ལྷོ་ཀོ་རི་ཡའི་སྲིད་འཛིན་ཡོན་སུག་ཡེའུལ་གྱིས་ཡུལ་དེའི་གྲོས་ཚོགས་ཀྱི་ཐོག་ལ་སྟངས་འཛིན་གྱི་དབང་ཤུགས་ཆེ་བའི་ཕྱོགས་འགལ་ཚོགས་པར་ཁ་གཏད་གཅོག་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ། ཁ་སང་ཕྱི་ཚེས་3་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་གྱིས་རྒྱལ་ཁབ་ལ་ངོ་ལོག་གི་དཔུང་ཚོགས་ཟེར་བ་དེ་དག་རྩ་མེད་གཏོང་རྒྱུའི་དོན་དུ། རྒྱལ་ཡོངས་ཀྱི་ནང་ལ་ཛ་དྲག་དམག་ཁྲིམས་བཀོད་འདོམས་ཀྱི་གསལ་བསྒྲགས་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། སྲིད་འཛིན་གྱིས་ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་སྟེ། ལྷོ་ཀོ་རི་ཡའི་རྒྱལ་ནང་གི་མང་ཚོགས་དང་ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སྔོན་ཚུད་ནས་ཤེས་རྟོགས་མ་བྱུང་བའི་རྙོག་འཛིང་ཅན་གྱི་གནས་ཚུལ་ཅིག་བྱུང་བའི་མཇུག་འབྲས་ཇི་ཡོང་དེ་ད་ལྟ་ཡང་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། སྲིད་འཛིན་ཡོན་སུག་ཡེའུལ་གྱིས་གསལ་བསྒྲགས་དེ་གནང་བའི་ཆུ་ཚོད་3་ཙམ་གྱི་རྗེས་སུ། རྒྱལ་ཡོངས་གྲོས་ཚོགས་ཀྱིས་ལྷན་འཛོམས་གནང་སྟེ། སྲིད་འཛིན་གྱི་ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་དེ་ཕྱིར་བསྡུ་བྱ་རྒྱུར་མང་མོས་འོས་བསྡུ་གནང་བའི་རྗེས་ལ། གྲོས་ཚོགས་ཀྱི་ཚོགས་གཙོ་ཝུ་ཡོན་ཤུག་གིས། ཛ་དྲག་གི་དམག་ཁྲིམས་དེ་ནི་ལུགས་མཐུན་མིན་པ་དང་། གྲོས་ཚོགས་ཀྱིས་མི་མང་དང་མཉམ་དུ་ལྷོ་ཀོ་རི་ཡའི་དམངས་གཙོའི་ལམ་ལུགས་དེ་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཡོན་སུག་ཡེའུལ་གྱིས་ཛ་དྲག་གི་དམག་ཁྲིམས་བཀའ་ཁྱབ་དེ་གསལ་བསྒྲགས་གནང་བའི་ཆུ་ཚོད་མང་པོའི་རྗེས་སུ། སྲིད་འཛིན་གྱིས་བསྐྱར་དུ་རྒྱལ་ཡོངས་ཀྱི་ཐོག་ལ་གསུང་བཤད་གནང་སྟེ། གྲོས་ཚོགས་ཀྱི་དགོས་འདུན་ལྟར། ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་འདི་དབུས་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་བརྒྱུད་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེའི་སྔོན་དུ་གྲོས་ཚོགས་ཀྱི་མདུན་དུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། སྲིད་འཛིན་ཡོན་སུག་ཡེའུལ་ལ་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། བདེ་སྲུང་དམག་མི་ཚོས་གྲོས་ཚོགས་ཀྱི་འཐུས་མི་རྣམས་ཐོག་མར་གྲོས་ཚོགས་སུ་བསྐྱོད་རྒྱུར་བཀག་འགོག་བྱས་པ་སོགས་ཀྱི་གནས་ཚུལ་ཡང་རིམ་པ་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་གི་གསར་བྱུང་གནས་ཚུལ་འདི་ཡིས་དེ་སྔ་ཕྱི་ལོ་1980་གྱ་གྲངས་ཀྱི་ནང་ལ་ཡུལ་འདིའི་ནང་སྲིད་དབང་གཅིག་སྡུད་དྲག་པོའི་དབང་འཛིན་པའི་དུས་རབས་འདི་རྫོགས་པ་ནས་བཟུང་ད་བར་མཐོང་མྱོང་མེད་པའི་ཡུལ་འདིའི་ནང་གི་དམངས་གཙོའི་ཆབ་སྲིད་ཀྱི་འདིའི་ནང་ལ་རྙོག་གཞི་ཅན་གྱི་དུས་ཟིང་གནས་ཚུལ་གསར་ཤོས་དེ་ཡིན་པ་རེད།